ད་ལྟ་ནང་པ་སངས་རྒྱས་པ་ཆོས་ཉོ་གོ་ཅིག་ག་ཡ་ར་དང་མ་ར་ཉོ་གོ་སངས་རྒྱས་སི་གསུང་སྟངས་བྱས་རོལ་ཁང་སི་ནང་པ་མ་བྱུང་དུམ་བུར་ཉན་ཆོས་པ། དཔེར་ན་ང་དང་བུ་ཚ་དེ་ཨ་ཕ་ཨ་མ་ནའི་ཀ་མོན་པ་དུང་མ་རང་ཡ། བུ་ཚ་ཆེ་ཡེ་ཤུ་ཤོང་ཚར་རོ་ནི་མེད་ཤོད་དེ། ཅི་ཨི་ཅི་ནང་པ་ག་ཅིག་ར་ཟེར་ན་རོལ་ཁང་རོལ་པ་ཅི་ད། མོན་པ་ཡིན་པུར། ཡིན་མེད་ཨ་ཕ་ཅི་ནང་པ་ཡིན་པུར་ཤིན་ཏར་ཨ་ཕ་ནང་པ་སི་བུ་ཚ་ནང་པ་ཤོང་མོན་མེད། དཔེར་ན་ཆ་བཞག་ན་ཨ་ཕ་ཉ་པ་ཡིན་ནའི་བུ་ཚ་ཉ་པ་མ་ཤོང་ཉོ་མེད། ལུམ་པ་སི་མ་ར་སུ། ནི་མེད་རེད། ཨེ་ཅིག་ཁྱིམ་ནས་ང་སྐུ་གསུང་ཐུགས་རྟེན་གིར་གུ་ཉེ་གོ་སི་ཆོས་རོ་དུ་ངོ་ཏོ་དེ་ཨེ་ཅིག་ཕལ་ཆེར་མེན་པར། ཨེ་ཅིག་ཡ། ད་སི་ཉེ་ན་སྡིག་པ་ཅི་ཡང་མི་བྱ་ཞིང་ཉེ་གོ་ཅི་ད། སངས་རྒྱས་བེ་ནང་སི་གསུང་པོ་རང་། སྡིག་པ་ནི་དགེ་བ་ཉེ་དེ་ན་ག་འདི་ང་དང་ཤེས་ཐུབ། ཨི་ཅག་གོ་བེ་ཡ། ད་ཆོས་ཡ་ན་སི་ཡ་གོ་སུ་ཉེ་ན། ཅིག་སྡིག་པ་གི་ལས་པ་ཆེ་པ་ང་ཉེ་ཡ། སྡིག་པ་ཅི་ཡང་མི་བྱ་ཞིང་ཉེ་གོ་ཅི་སྡིག་པ་གི་ལས་པ་ཆེ་པ་ང་ཉེ། ད་དགེ་བ་ཕུན་སུམ་ཚོགས་པར་བྱས་ཉེ་གོ་ཅི་སྡིག་པ་མ་ཡ་གོ་ཡ་ད་སི་ཡ་གོ་སུ་ཉེ་ན། དགེ་བ་པ་ཅི་གྲུབ་པ་ཉེ་ཡ། ཨ་ནི་སྡིག་པ་ནི་དགེ་བ་ཉེ་ན་ག་ནི་ཤེས་རྒྱུ་ཅིག་སྡིག་པ་ཅི་བད་ཉེ་གོ་སུ་དགེ་བ་ཅི་གྲུབ་གོ་སུ་ཡིན་ན་ཨ་ནི་སྡིག་པ་སི་ཤེས་ཉེ་དུ་ལོ་དགེ་བ་སི་ཤེས་ཉེ་དུ་ལོ་ཉེ་ན། ད་ལྟའི་བསམ་བློ་འདི་ཐོང་དགོས་ཀྱི་མེད་རེད། ཨི་ཇག་པོར་གང་བྱས་གང་ལྟར་ལ། རང་མི་སྐྱིད་པ་ཡག་མཁན། རང་ནི་གཞན་ནི་ཀ་གཞན་གཞན་པ་ཞེས་ཡིན་ནའི་མི་སྐྱིད་པ་གཞན་པ་ཞེས་ནོ་ཏོ་ཕོག་ཐུག་གི་མཁན། རང་ནི་གཞན་སུ་ཡིན་ན་ཡང་སེམས་ཅན་སུ་དེ་ཞེས་ཡིན་ན་རང་ཕོག་ཐུག་གི་ཡོད་ནིང་གནོད་པ་གི་ཡོད་ནིང་སེམས་ཅན་སུ་རང་ཉོན་མོངས་པར་བྱེད་པ་ཉོ་གོམ་ད། དཔེ་ཆ་ཚིག་ག་ཡ་ན་ད་ཨེ་ད་ངས་ཉོན་མོངས་པར་བྱེད་པ་ཉན་ན་དོན་དག་ཧ་མ་གོ་རྒྱུ་མེད་རེད། ཉོན་མོངས་པར་བྱེད་པ་ཉན་གང་ལྟར་ཀྱང་རང་གཞན་ཕུང་ཐག་མཁན་གོ་ལས་ཀ་བྱེད་སྡིག་པ་ཉེ་དམ་ད། རང་གཞན་ཞེས་རང་ནི་གཞན་པ་ནི་ཞེས་ནོ་ཏོ་ནི། རང་ནི་གཞན་གྱི་ཕུག་ག་ཕུང་ཐག་མཁན། ད་དགེ་བ་ཕུན་སུམ་ཚོགས་པ་ཅི་དགེ་བ་ཅི་དགེ་བ་སྣ་ཁ་ཐིག་ལུ་དེ་ཡག་ག་ཉན་མོན་མེད། ཕུན་སུམ་ཚོགས་པ་ཉོ་གོ་ཅི་ད་ཕུན་སུམ་ཚོགས་པ་དེ་ཡག་གོ་དོ། ཕུན་སུམ་ཚོགས་པ་ཉན་ན། དཔེར་ན་ང་དང་ཇ་དེ་བཅོས་ན། ཇ་ཕུན་སུམ་ཚོགས་པ་ཞིག་ག་ཡ་རེད་ཉན་ན་ཇ་ནང་ཅེ། ཅི་ནི་ཡའི་སྒོ་གསུམ། འོ་མ་ཡའི་སྒོ་གསུམ། ཇ་པ་ཏི་ཡའི་རྣམ་དག་སྒོ་གསུམ། ཚི་ཅི་ཡའི་གཙང་མ་རྣམ་དག་སྒོ་གསུམ། ཨེ་ཅི་ནི་ཇ་ཕུན་སུམ་ཚོགས་པ་རྣམ་དག་དེ་མཐོང་རྒྱུ་རེད་མ་རེད། ཨམ་གི་ཇ་དེ་དེ་བི་ཤིན་ད་རེ་ཤེས་ཀི་དེ་ལས་མ་ན་ངན་ཇ་ཕུན་སུམ་ཚོགས་པ་ཅིག་མེད་ནམ་ད། ཕུན་སུམ་ཚོགས་པ་ཉེ་གོ་ཅི། ཡོན་ཏན་མ་ཚང་ན་མ་པ་ཡོངས་སུ་ཚང་རྒྱུ་སྒོམ་དོན་དེ་མི་དེ་ཡིན་ནས་མི་ཕུན་སུམ་ཚོགས་པ་ཉེ་ན། ད་བསམ་བློ་ཐོང་རྒྱུ་ནོ། མ་ཤད་ཀ་ནོ། དང་ཞག་ངོ་མ་ཡེ་ནོ་ནི་མི་ཕུན་སུམ་ཚོགས་པ་ཉིད་མི་རེད། ཨོ་ཨི་ཆུང་བ་ཏོ། དགེ་བ་ཅི་ཡ། དགེ་བ་སྣ་ཁ་ཐིག་ཙམ་མེད་ནོ། དགེ་བ་ཕུན་སུམ་ཚོགས་པ་དེ་སྒྲུབ་དགོས་དོ། ད་དགེ་བ་ཕུན་སུམ་ཚོགས་པ་ཞིག་ག་ཡ་སྒྲུབ་ཉན་ན། ལུས་པོ་ཐིག་སི་དགེ་བ་སྒྲུབ་པོ་མེད་ནོ། ངག་ཐིག་སི་དགེ་བ་སྒྲུབ་པོ་མེད་ནོ། སེམས་ཐིག་སི་དགེ་བ་སྒྲུབ་པོ་མེད་ནོ། ལུས་ངག་ཡིད་གསུམ་ཆ་ཚང་སི་དགེ་བ་སྒྲུབ་སྟེ་ཡོད་དེ་ར་ན་དགེ་བ་ཕུན་སུམ་ཚོགས་པ་ཅིག་ཡིན་མེད། ལུས་ཚིག་གི་ཤ་ཚིག་ཡ་དགེ་བ་སྒྲུབ་ཐུབ་ཚིག་ཡ་སེམས་ཀྱི་ཤོག་ཐིག་ག་མཐོང་ཡ་སྡིག་པ་ཡང་དགེ་བ་ཕུན་སུམ་ཚོགས་མ་ཡིན། ཨི་ཅག་པོ་ད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱས་ཉེ་བ་ཆེ། ཧ་ལམ་གྱི་སེམས་མ་ཉིད་ནང་སོང་། ད། རང་གི་སེམས་ནི་ཡོངས་སུ་བསྡུས་ཉེ། ད་འོ་ན་དགེ་བ་ཕུན་སུམ་ཚོགས་པ་དེ་ནི། སྡིག་པ་ཅི་ཡང་མི་བྱ་བ་སྡིག་པ་ཆ་ཚང་ལ་སྤང་རྒྱུ་སྡིག་པ་ཐིག་རང་མོ་ནོ་ཡ་རྒྱུ་དེ་ག་ཡ་རེད་ཡོད་ཉེ་ན་རར་བལྟས་རྒྱུ་བ་ཉེ་ན་རར་བལྟས་རྒྱུ་ཉེ། ཨི་ཅི་ག་ཡ་རེད་ཉེ་ན། རང་གི་སེམས་ནི་ཡོངས་སུ་བསྡུས་སེམས་ཀྱི་བཅུད་ན་རར་བལྟས་རྒྱུ་ཡིན། རང་གི་སེམས་ནི་ཡོངས་སུ་བསྡུས་ཉོ། སེམས་ཀྱི་བཅུད་མ་བལྟས་ན་རར་མ་བལྟས་རྒྱུ། ད་ལྟ་ང་དང་མོན་ལུང་པ་ནས་ང་། བཀྲ་མི་ཤིས་པ་མང་པོ་དེ་རོ་དེ་རུ་ཉེ་ཡ། རྒྱལ་བ་ཐམས་ཅད་མཁྱེན་པ་ཞིག་སྐུ་མདུན་ཞེས། ཐུགས་ཐག་གནང་བས་ངས་ཞུ་ཚུགས་ཀྱི་ལན་ཅི། ང་ཡི་གོར་ས་མ་ཁོ་ལོ་ཨེ་དང་ཞུ་མེད་པ་རེད། ཨིད་ནེང་བྱས་ཟིན་ནང་ནས། མོན་ལུང་པ་ག་བཀྲ་མི་ཤིས་པ་ར་སོ་ཅི་རྐྱེན་ཟློག་ཐབས་ཞབས་བརྟན་སྒྲུབ་མ་ཟི་ག་མ་ནོ་ཉེ། ཨེ་དང་སེམས་མེད་ལ་ནོ་ཡིན་ཉེ། སེམས་ཀྱི་ང་རྒྱལ་ཕྲག་དོག་ལྷག་པར་དུ་འདོད་རྔམ་ཐེམ་ཉེ་ནང་ནས་མེད། འདོད་རྔམ་ཐེམ་ཉེ་ན་སེམས་ང་རང་རྒྱུག་མ་ནོ། ཨི་ཅིག་སེམས་ང་རང་རྒྱུག་མ་ནོ་འདོད་རྔམ་ཐེམ་གཞོང་པོར་སུ་ག་ཤེས་པླ་མ་རྒྱག་གོ་གཞོང་གི་འདུག་ཨོ་སུ་ག་ཤེས་མེ་ཚེ་རུ་གཞོང་གི་འདུག་ཡིན་མེད་བཟོ་ཤེས་རྒྱུ་གོ་མེ་ཚེར་དུམ་རྐུན་མ་ཡ་རྒྱུ་གོ་མེ་ཚེར་དུམ། མི་ནང་ཤེས་བང་ཡ་རྒྱུ་གོ་མེ་ཚེར་དུམ། ད་ཐབས་ཏེ་དེ་ཡག་པོ་སུ་མེད་ཅི། ཨི་ཅིག་འདོད་རྔམ་ཉོ་གོ་ཅི་འོ་ཡ་རང་གི་འདུག་དཔེར་ན་བུ་ཚ་སྤྲེའུ་དེ་ཡས་འདོད་རྔམ་ཐེམ་ནི་གཞོང་ན། དཔེར་ན་ཕ་མ་སི་སི་ཤད་ན་ར་མ་ཉོན་ན། དཔེར་ན་མེ་མདའ་ལ་དེ་ཤན་མ་དེ་ཉེར་གོ་ཡང་མིན་ན་བྱི་རི་དེ་ཉེར་ཡོད་ཅིང་ཁམ་དེ་ཉེར་ཡོད་ད་བ་ངན་གི་དུར་ཉན་ན་ར་མ་ཉན་ནོ། འདོད་རྔམ་ཐེམ་དེ་བུ་ཚ་ཅིག་རྔམ་གེ་ན་ཅིག་རུ་ལུམ་ཏུ་ལུམ་ཡག་ཕ་མ་སི་ཉེ་མི་བི་སམ་མ་ཉན་ནོ་ཡ་དེ་མེད། ཨོ་ཨི་ཆོ་ད་གཞོང་གི་འདུག་ང་དང་། ད་ང་དང་ཡ་འདོད་རྔམ་ཐེམ་གཞོང་པོར་སེམས་ཀྱི་ཨི་ཅེ་ཐལ་ད་ཉེ་ག་རི་དེ་ཉེར་བསྟན་ནས་ལ་ཀྲི་མོན་ད་ངོག་ནོམ་ལ་ན་གམ་ག་རི་ཉེ་ཚར་བསམ་ན། ད་ག་རི་ཉེར་རྒྱུ་གོ་ངུས་ཕྱིན་མ་ནོམ་མེད། ད་ངུས་ཅིག་ཕྲོག་ན་ཨ་དྲ་བཅོམ་ན་ཨ་དྲ་རྐུ་ན་ཨ་དྲ་མ་ཡ་ཟེར་ཡ་རྒྱུ་ཨི་ཅིག་ཅིག་པླ་ཡ་མ་རྒྱག་གོ་གཞོང་དུམ་ཚེར་ཡ་མེ་ཚེར་རོ་གཞོང་དུམ་ཅིག་བང་ཡ་ཡ་དུམ་རྐུན་མ་ཡ་ཡ་དུམ་འོ་ཡ་ཡ་ཡ་ག་རི་ཅིག་ཐབས་ཏེ་ཡ་ཡིན་ནོ་ཨི་ཅིག་འདོད་རྔམ་འདོད་རྔམ་ཐེམ་མུར་བསྟན་ཡ་ང་དང་ལུང་པ་ག་བཀྲ་མི་ཤིས་པའི་ཇེ་རོ་དུ་ཡིན་ཉེ། ཆོས་ཀྱི་སློབ་སྦྱོང་ཡག་ག་ཉོ། འོ་ཆོས་ཀྱི་སློབ་སྦྱོང་ཡག་ག་ཉོ་བ་ཅིག་ སྐུ་བཞེངས་ཉེ་དུ་མི་ནུམ་ཆོག་ཆོས་སྐུ་དེ་ཁྲིད་ཉེ་དུ་མི་ནུམ་ཆོག་རང་གི་སེམས་ནི་ཡོངས་སུ་བསྡུས་ཉེ་བོ་སེམས་བསྡུས་ལ་ནི། སེམས་བཅུན་ན་ནི། སེམས་བཅུན་ན། ཨེ་ཅི། དེ་ལ་དེ་ལ་ནི། འདོད་ཆུང་ཆོག་ཤེས། ན་ང་དང་མི་ནང་དུས་ནང་ནང་ག་ཨེ་དང་ག་ཉེ་མེད་ཀྱང་། ང་བློས་ཅིག་ག་ཉེ་ནི། ཨོ་རིན་པོ་ཆེ་ང་དང་བྱ་ལས་ཀ་ལས་ན། ཨེ་ཀ་ལས་པ་ལ་དེ་ལས་རྒྱལ་རྒྱུག་མོན་ཅིན་དེ་རེ་བྱ་ལེན་རོ་དེ་ཐབས་དེ་མུའི་ཆིན་ཨི་ཏི་ཏི་དེ་ཁྱེ་མ་ཡི་བ་ཅི་མེ་ཏི་ཡ་ནོ་ཧྲུ་ར་ལ་ཀྱེ་མན་ལེང་ལ་ཧ་ལམ་དེ་ནི། བྱ་ལས་ཀོ་ལས་རིན་པོ་ཆེ་ཡེ་རེ་ཡ་རྒྱལ་དེ་ནས་དེ་བཞུགས་སོ་ང་ན་འུ་ཚོ་སོ་སོ་ཅི་ལ་ཕུལ་མི་དང་འོ་དེ་ནོ་ཤིན་ཆ་ར་སོ། ད་དེའི་ནང་སྐོར། སྟོང་ཕྲག་གཅིག་གཅིག་ལས་ཁ་ལི་དོ་ན་རང་རིན་པོ་ཆེ་བྱ་ལས་ཀོ་ལས་འདི་ཉེ་དོ། སྟོང་ཕྲག་ཁ་ལི་ནོ་ཤིན་དེར་དང་མོན་ཀྲི་མོན་བཅོས་མོན་ད་སྟོང་ཕྲག་ཁ་ནི་དེ་ག་ཅེ་ཚེ་གོ་སུ་ཡིན་ནམ་ཨི་ཅིག་ཐོག་ག་བཅོམ་གོ་སོ་བ་རྐུན་མ་ཡག་གོ་སོ་བ་འཕྲོག་གོ་སོ་བ་ཞག་པ་ཡག་གོ་སོ་བ་མ་ཡིན། ཨི་ཅིག་སེམས་བཅུན་མི་དེམ་སེམས་བཅུན་ན་ང་དང་ང་རང་རྒྱུག་དེ་རེ་ཡོད། ང་རང་ན་ཅིག་དང་ཡག་གོ་སོ་མོ་ནམ་འཕྲོག་གོ་སོ་མོ་ནམ་བཅོམ་གོ་སོ་མོ་ནམ་སི་ཀ་ཡག་གོ་སོ་མོ་རང་ཡིན་ནའི་སྐྱིད་པོ་མི་ཡིན་ནའི་སྐྱིད། ཨ་ཡི་རེམ་པ་ནོ་བ་ནི་ཕྲག་དོག་མ་ནེ་ན་ཨ་ཡི་རེམ་པ་ནོ་བ་ཁམས་བཟང་ནོ་བ་ལིའུ་ར་ས་བ་ཨོ་ནམ་ད་ག་ན་ར་ནི། ཡིག་ཚོང་ཆོ་མ་ར་ས་ནམ་ད་རེ་ཨོ་ཡི་ནམ་ད་ར་ནི་ཀྲི་ནི་ནི་སེམས་ཤིན་ད་དེ་ནོ་བ་ཡི་ཚོང་ནམ་ད་ར་ས་བ་ཡི་ནམ་ད་ར་ཡི་ན་ཕ་ལ་ར་བེ་ཚོང་ནམ་ད་མ་ར་ནི་དྲག་ཤོར་གི་ནི། ཨོ་ཨུ་ཚུ་མིག་རེ་དུ་ཨེ་ཅི་པེ་ཡ་ངའི་ཤུ་སུ་ཇོ་བ་ཅན། སངས་རྒྱས་ཀྱི་ཆོས་ཉེ་གོ་ཅི་སྐུ་གསུང་ཐུགས་ནི་གྲི་རྒྱུག་ཆེ་མེ་ནོ་དེ་ཨི་ཚི་ག་བ་ཏི་གོ་མེ་ནོ་དེ་མེ་འོ་རེ། ཨེ་ཅིག་རང་ལུང་པ་ག་མོན་ལུང་པ་ག་སྐྱེས་སུ་ངོག་ཨ་པ་ཨ་མ་ནང་ནང་པ་ཡིན་ཉེ་གོ་དེ་སི་མིག་རེ་དུ་ཆོས་ཉེ་གོ་ཅི་ཆོས་ཉམས་ལེན་ན་བྱ་རོགས།